ཡེ་ནས་ངའི་ཁྲིམས་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our ཀུན་བཟང་མིའི་channel། རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་དེ་རིང་རྣམ་པ་ཚོ་ལ་ངེད་ཀྱི་བརྗོད་གཞི་ག་རེ་སྐོར་ལ་བཤད་ཡ་ཡིན་པ་འདི། ཕལ་ཆེར་རྣམ་པ་ཚོ་གིས་ད་ལྟ་ངེད་ཀྱི་བརྙན་ཐུང་གི་མདུན་ཤོག་དེ་གཟིགས་བྱས་ནས་ཕལ་ཆེར་རྣམ་པ་ཚོ་ཧ་གོ་ཚར་ཡོད་ཀྱི་རེད། ཨ་ནི་དེ་རིང་ངེད་ཀྱི་བརྗོད་གཞི་དེའི་སྐོར་ལ་ཡ། དམིགས་བསལ་གྱི་ག་རེ་བྱས་ནས་ང་རང་གིས་འདི་བཤད་དགོས་བསམ་སོང་ལབ་ན། ད་གནས་ཚུལ་འདི་སྐོར་ལ་ཡ་ད་འདི་ལན་མ་གཅིག་མ་རེད་གཉིས་མ་རེད་ད་གསུམ་མ་རེད་དེ་འདྲས་མང་པོ་ཅིག་སྤྱི་ཚོགས་ནང་ལོགས་ལ་འགྲོ་བསྡད་དུས་ཙམ་པ་ལ་ཡ། འདི་ཐོག་ལ་ཡ་གཅིག་གི་རྣམ་པ་ཚོ་མང་པོ་ཅིག་ཡང་མཁྱེན་རྟོགས་མེད་དུས་ཙམ་པ་ལ་ཡ་ཁོ་གསལ་བོ་ཅིག་ཡང་ཅིག་གི་ཆགས་ཐུབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་འདི་བརྡབ་གསིག་མ་འགྲོ་ཡས་ད་སྤྱི་ཚོགས་ང་རང་ཚོ་བོད་རིགས་ནང་ཁུལ་ཚང་མ་འཆམ་མཐུན་བྱས་བསྡད་ཐུབ་ཡས་ད་དེ་འདྲས་ཀྱི་ཨ་ནི་ཅིག་གི་འདི་ཐོག་ལ་ཡ་ཅིག་རྣམ་པ་ཚོ་ལ་ཡ་གསལ་བཤད་ཅིག་མར་ཞུས་བཞག་ན་བསམ་སོང་། ད་རྣམ་པ་ཚོ་མཁྱེན་གསལ་རེད། ང་རང་གིས་ག་དུས་ཡིན་ན་དུས་རྒྱུན་དུ་ད་ག་རང་དྲན་གྱི་ཡོད། སྤྱི་ཚོགས་ནང་ལོགས་སྤྱིར་བཏང་ང་རང་ཚོ་གླེང་སློང་ག་འདྲས་ཅིག་སླེབས་པ་ཡིན་ན་ཡིན། ང་ཚོ་མི་མང་པོ་ཅིག་གིས་ཨ་ནི་དེ་ལ་ཞིབ་འཇུག་མཐིལ་ཕྱིན་པ་ཅིག་མ་བྱས་པ་བྱས་ནས་རེད་བ། ལམ་སང་ཨ་ནི་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོ་བརྙན་ཐུང་བཟོ་མཁན་ཡིན་ན་རེད། དྲ་རྒྱ་བརྒྱུད་ལམ་ནས་ལམ་སང་ཨ་ནི་བརྗོད་གཞི་འདི་འཁྱེར་བྱས་ནས་རྣམ་པ་ཚོ་གིས་ལམ་སང་ཨ་ནི་འདི་སྐོར་ལ་ཡ་ཅིག་བཤད་ཡོང་གི་འདུག་བ། དེ་ཏག་ཏག་ཅིག་ངས་བསྡད་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཡིན་ཟེར་ན། གནས་ཚུལ་འདི་བཤད་མཁན་དེ་གང་ཟག་དེ་དང་པོ་རྣམ་པ་ཚོ་འདི་ཐོག་ལ་ཞིབ་འཇུག་གནང་དགོས་དེ་གལ་ཆེན་པོ་རེད། གང་ཟག་ག་འདྲས་ཅིག་གིས་གནས་ཚུལ་འདི་སྐོར་ལ་བཤད་ཤག་གང་ཟག་དེ་གི་རྒྱབ་ལྗོངས་ག་རེ་རེད་ཤག་གང་ཟག་དེ་གི་ཨ་ནི་ཤེས་ཡོན་གནས་ཚད་ག་འདྲས་ཤིག་འདུག་བས། དེ་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་རྣམ་པ་ཚོ་གིས། དེ་མ་ལྟ་བ་ཡིན་ན་ཨ་ནི་ལམ་སང་གཅིག་གིས་དེ་འདྲས་ཅིག་བཤད་ཀྱི་འདུག་ལབ་བྱས་ནས་ཨ་ནི་གཅིག་གིས་ཕར་ཕྱོགས་ངོས་ཨ་ནི་ཅིག་གང་ཟག་རེ་ཟུང་གིས་ཨ་ནི་བརྗོད་གཞི་དེ་འཁྱེར་བྱས་ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་འདུག་སེ་མར་དེའི་སྒང་ལ་ཡང་བསྐྱར་སྣོན་པ་དེ་འདྲས་བཤད་ཡོང་དུས་ཙམ་པ་ལ་ཨ་ནི་ངས་དུས་རྒྱུན་དུ་ཞུ་གི་ཡོད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སྐྱེ་བོ་རབ་འབྲིང་ཐ་གསུམ་བཞག་གི་ཡོད་ངེས་ཀྱི་རེད་བ། སྐྱེ་བོ་རབ་སྐྱེ་བོ་འབྲིང་སྐྱེ་བོ་ཐ་མ་ལབ་ནས། སྐྱེ་བོ་རབ་དེ་ཚོ་དངོས་གནས་ལེགས་པ་དང་ངན་པ་དང་དེ་ཚོ་གི་དབྱེ་བ་འབྱེད་ཤེས་མཁན་གང་ཟག་ཅིག་ཡོད་རེད། དེ་ཚོ་ངས་སྐྱེ་བོ་རབ་ལ་བརྩི་གི་ཡོད། སྐྱེ་བོ་འབྲིང་དེ་ཚོ་གིས་དེ་ཚོ་ད་དཔྱིས་ཕྱིན་པ་ཅིག་ཧ་མ་གོ་ན་ག་ལ་གང་འཚམ་ཧ་གོ་གི་རེད། ད་སྐྱེ་བོ་ཐ་མལ་པ་དེ་ཚོ་གིས་སྙིང་རྗེ་ག་རེ་ཁོ་ཁ་ཡོད་ལག་ཡོད་སྤྱི་ཚོགས་ནང་ལ་མཐོང་བ་ད་ག་རང་ལ་ཨ་ནི་ཚད་མ་ཟིན་བྱས་ནས་ཨ་ནི་དེའི་རྒྱབ་ལོགས་ལ་འགྲོ་བསྡད་ཀྱི་འདུག་བ། སོང་ཙང་དེ་བྱས་ནས་ནི་གལ་ཆེ་ཤོས་དེ་ག་རེ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་གནས་ཚུལ་ག་འདྲས་ཅིག་སྤེལ་བ་ཡིན་ན་ཡིན། དེ་ལ་ཡ་གཅིག་གི་ང་རང་ཚོ་དཔེ་གཟབ་གཟབ་བྱས་ནས་མ་བཤད་དགོས་ཡས་དང་། ལྷག་པར་དུ་ཨ་ནི་གཅིག་ལུང་ཚན་དང་རྒྱལ་ཁབ་དང་ཆོས་ལུགས་དང་ཨ་ནི་གཅིག་གི་ཆོལ་ཁ་དང་དེ་འདྲའི་སྐོར་བཤད་ཡས་ཡིན་ན་ངེས་པར་དུ་དེ་ཐོག་ལ་རྣམ་པ་ཚོ་གིས་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ང་རང་ཚོ་བརྙན་ཐུང་བཟོ་མཁན་ཚོ་ཡིན་ན་ཡིན། གཅིག་གང་ཟག་སྒེར་གྱི་གཅིག་གཅིག་ལ་སྐད་ཆ་བཤད་ཡས་དེ་འདྲ་ཡིན་ན་དེ་ཁྱད་པར་ཡོད་མ་རེད། གཅིག་གིས་གཅིག་ལ་སྡུག་པ་བཤད་ན་ཡང་གཅིག་གིས་གཅིག་ལ་སྡུག་རིགས་སྙིང་རྗེ་བཤད་པ་ཡིན་ན་ཁོ་གང་ཟག་སྒེར་གཅིག་ལ་ཐུག་ཡོད་རེད། ཡིན་ན་ཡང་གཅིག་གིས་བོད་རྒྱལ་ཁབ་དང་ཨ་ནི་མི་རིགས་དང་ཨ་ནི་གཅིག་སོ་སོ་ཆོལ་ཁ་དང་ཆོས་ལུགས་དང་དེ་འདྲའི་ཐོག་ལ་བཤད་དུས་ཙམ་པ་ལ་ཡང་ཨ་ནི་དེ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན། གོང་ས་མཆོག་གིས་དུས་རྒྱུན་དུ་ནས་གསུང་གི་ཡོད་རེད། ང་རང་ཚོ་ཆོས་ལུགས་གཅིག་སྒྲིལ་བྱེད་དགོས་ཡས་དང་ཨ་ནི་གཅིག་གི་འཆམ་མཐུན་བྱེད་དགོས་ཡས་དང་དེ་འདྲའི་ཐོག་ལ་ཡང་ནས་ཡང་དུ་བཀའ་སློབ་ཕེབས་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གི་ཨ་ནི་མི་ད་ཤེས་ཡོན་འདྲ་མིན་ཡོད་དུས་ཙམ་པ་ལ་ཡ་ཨ་ནི་འདི་ཏག་ཏག་ཅིག་ང་ཚོ་གི་འདི་ཁོང་གི་གསུང་དེ་ལ་ཡ་ཨ་ནི་གཅིག་གི་ཡག་པོ་ཅིག་འདི་ལ་ཡ་ཨ་ནི་གཅིག་གི་མི་མང་ངོས་ནས་ཨ་ནི་གཅིག་གི་ལག་ལེན་བསྟར་མ་ཐུབ་དུས་ཙམ་པ་ལ་ཨ་ནི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། སོང་ཙང་དེ་འདྲ་བའི་གནས་ཚུལ་དེ་མ་ཡོང་བའི་ཆེད་དུ་དང་པོ་རང་ནས་ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་དེ་འདྲ་བའི་གནས་ཚུལ་དེ་གླེང་སློང་ཡིན་ན་རེད། གནས་ཚུལ་ཡིན་ན་རེད། གང་མང་མང་ཡོང་བ་དེ་ཚོ་ཚང་མ་མར་འཇགས་ཡས་དང་ཞི་ཆགས་ཡས་ཀྱི་ང་རང་ཚོ་ངོས་ཐབས་ཤེས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ངས་འདི་དང་སྦྲགས་ནས་ཞུས་པ་ཡིན་ན་རྣམ་པ་ཚོ་མཁྱེན་གསལ་རེད། ད་ང་ཚོ་ཉེ་ཆར་ལོ་ཁ་ཤས་ཀྱི་ནང་ལོགས་ལ་ང་རང་ཚོ་དེ་སྤྱི་ཚོགས་དྲ་ལམ་ནང་ལ་ཟང་ངེ་ཟིང་ངེ་ཟིང་ཆ་ག་ཚོད་མང་པོ་བྱུང་སོང་། རྣམ་པ་ཚོ་མཁྱེན་གསལ་རེད་བ། དང་པོ་ནི་ང་རང་ཚོ་དེ་གྲོས་ཚོགས་ནང་ལོགས་ལ་ཨ་ལེ། ང་རང་ཚོ་དེ་གྲོས་ཚོགས་ཚུགས་མ་ཐུབ་བྱས་ནས་དཀའ་ངལ་ཆེན་པོ་ག་འདྲས་ཤིག་འཕྲད་རེད། ད་འདིའི་རྗེས་ལ་ཡར་མར་བྱེད་དུས་ཙམ་པ་ལ་ཡ་ཡང་འདི་སྐོར་ལ་ཡང་གནས་ཆུང་སྐོར་ལ་ཡ་ཚར་ཚོ་རེ་བཤད་མཁན་ག་ཚོད་བྱུང་སོང་། ད་འདིའི་རྗེས་ལ་ད་ལྟ་ཆོས་ལུགས་སྤྱི་འཐུས་སྐོར་ལ་ཡ་ཡང་འགྲིག་མ་འགྲིག་ཐོག་ནས་བཤད་མཁན་ཚར་ཚོ་རེ་ག་ཚོད་འདུག་སྤྱི་ཚོགས་ནང་ལོགས་ལ། ད་རྣམ་པ་ཚོ་གཟིགས་དགོས་ད། ད་འདི་ཚོ་ལ་རྣམ་པ་ཚོ་ང་ཚོ་དཔྱད་ཞིབ་ཡག་པོ་ཅིག་མ་བྱས་པ་ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས། ཁ་ཞེ་དངོས་གནས་ཡོད་རེད། ཁ་ཞེ་གཉིས་མེད་ཐོག་ནས་ང་རང་ཚོ་བོད་རིགས་མི་མང་ང་རང་ཚོ་བོད་མི་ས་ཡ་དྲུག་ལ་ཡ་དངོས་གནས་གསུམ་རྩེ་གཅིག་ཏུ་སོ་སོ་ལ་ཡ་དངོས་གནས་ཅིག་ཤ་ཚ་བྱེད་མཁན་དེ་ལ་ཡ་ཅིག་གི་སོ་སོ་ངོས་ནས་ཤ་ཚ་མཁན་ཡོད་རེད། ཡིན་ན་གཟབ་གཟབ་མ་བྱས་ན་དེ་ནང་ལོགས་ལ་ང་རང་ཚོ་བོད་རིགས་གཅིག་པ་ཡིན་པ་ཡིན་ན་ཨ་ནི་ལ་རྒྱབ་ལོགས་ལ་དེ་སྔའི་ང་རང་ཚོ་དགྲ་བོ་རྒྱ་ནག་གི་ཨ་ནི་སྲིད་བྱུས་འོག་ལ་ཡ་ཕྱག་ལས་གནང་བསྡད་མཁན་དེ་འདྲས་མེད་པ་མ་རེད་བ། སོང་ཙང་ང་ཚོ་གིས་འདི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཁོང་རང་ཚོ་ང་རང་ཚོ་བོད་མི་ས་ཡ་དྲུག་ལ་ཤ་ཚ་མཁན་དངོས་གནས་གཅིག་གི་དེ་ལ་ཡ་གཅིག་གི་སོ་སོ་གི་ང་རང་ཚོ་ཆོལ་ཁ་ཆོས་ལུགས་དེ་ཚོ་གཅིག་གི་འཐོར་མ་འགྲོ་བའི་བསམ་བློ། ང་རང་ཚོ་དེ་ནང་ཁུལ་སྡེ་བ་ལ་ཨ་ནི་འཁྲུག་བྱས་ནས་ཨ་ནི་བོད་མི་སྐད་དང་རིག་གཞུང་ཨ་ནི་གཅིག་ཆོས་ལུགས་དེ་ཚོ་ཉམས་རྒུད་མ་འགྲོ་བའི་ དེ་འདྲའི་དགོངས་པ་འཁྱེར་བྱས་ནས་དངོས་གནས་གསུངས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ན་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་དེ་ནང་ལོགས་ལ་ཡང་ང་རང་ཚོ་བོད་མི་གི་གཅིག་སྒྲིལ་གཏོར་བཤིག་བཏང་མཁན། ང་རང་ཚོ་བོད་མི་རིགས་ལ་གནོད་པའི་ལས་ཀ་བྱེད་མཁན། ང་རང་ཚོ་བོད་མི་མང་འཆམ་མཐུན་མེད་པ་བཟོ་མཁན་དེ་འདྲའི་གི་དངོས་གནས་མང་པོ་ཡོད་རེད། སོང་ཙང་དེ་ཚོ་ང་ཚོ་གཟབ་གཟབ་བྱས་ནས་ང་རང་ཚོ་གི་དཔྱད་ཞིབ་མ་བྱས་པ་ཡིན་ན། ཨ་ནི་སུ་ཡག་ག་ཡིན་སུ་སྡུག་ག་ཡིན་འདི་ཧ་གོ་བ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ངས་དེ་སྔ་ཡི་ག་དུས་ཡིན་ན་ཞུས་བསྡད་ཀྱི་ཡོད། ད་ལྟ་ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དྲ་ལམ་ཁག་དེ་བ་ལ་ད་ལྟ་ཡི་བཤད་བསྡད་མཁན་དེ་འདྲ་འདུག་བ། གཞི་རིམ་མི་མང་ལ་ཞ་ར་མི་མང་ལབ་མཁན་དེ་འདྲ། ཨ་ནི་གཅིག་གི་དར་དམར་ལབ་མཁན་དར་ནག་ལབ་མཁན་དེ་ཚོ་ག་རེ་ལབ་ཡོད་རེད་དེ་ཚོ། སུ་ལ་ལབ་ཀྱི་ཡོད་རེད། སོ་སོ་མི་རིགས་གཅིག་པ་དེ་ཚོ་ལ་ལབ་ཀྱི་འདུག་བ། དེ་ཚོ་ལབ་ཡ་ངེད་ལ་སོ་སོ་ཁ་ནས་ཚིག་དེ་མར་བཏོན་ཡ་ངེད་ལ་སོ་སོ་ལ་མཛུབ་གུ་བཙུགས་བྱས་ནས་ངོ་ཚ་དགོས་ཡ་གནས་སྟངས་རེད་བ་དེ་ཚོ། སོ་སོའི་མི་ལ་སོ་སོའི་གི་ད་མིང་ཆད་བཏོན་ནས་ཕར་ནག་ཐིག་སྟོན་གྱི་ཡོད་རེད་བ། ཡག་པོ་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་སོ་སོའི་གི་ད་ཐ་ན་དགུང་ལོ་90་བར་དུ་ད་ལྟ་བར་དུ་ཁ་གཅིག་སྒྲིལ་བྱས་ནས་ང་རང་ཚོ་བོད་པའི་དེ་ཚོ་ལ་ཕ་མས་སྤུ་གུ་ལ་བལྟ་བ་ནང་བཞིན་བྱས་ནས་ད་ལྟ་བར་དུ་ལ་ཡ་ཁོང་གིས་བེད་ཁོ་རང་བྱམས་སྙིང་རྗེ་བརྩེ་བ་བྱས་ནས་ང་རང་ཚོ་བཙན་བྱོལ་ནང་ལ་བོད་རིགས་མི་མང་དེ་ཚོ་ཧྲོ་ཏག་ཏག་བྱས་ནས་འདུག་བྱས་ནས་བཟོས་ནས་བཞག་ཡོད་རེད་བ། ཨ་ནི་ད་ལྟ་ཡིན་ན་ཡང་ཅིག་ད་རུང་བེད་ཁོ་རང་འགྲིག་མེད་མདོག་མདོག་བྱས་ནས་ཨ་ནི་ཅིག་གི་སོ་སོ་ངོས་ནས་ཕ་གིར་ལ་ཡ་གཞུང་ཞབས་ལ་ཕྱག་ལས་ཨ་ན་ཞེ་ཅིག་བྱེད་ཐུབ་ཡ་མེད་པ་ལ་ད་རུང་ཨ་ནི་ཅིག་གི་སོ་སོ་ཕྱིའི་རྒྱལ་ཁབ་དེ་བ་ལ་ད་སོ་སོ་གི་གནས་སྟངས་དེ་ཚོ་ཡག་པོ་ཆགས། སོ་སོ་གི་ཅིག་མི་ལ་རེ་མི་དགོས། སོ་སོ་ཁྱིམ་དང་སོ་སོ་ཁྱིམ་སོ་སོ་གི་ད་ཟླ་རེ་ཟླ་རེ་གི་གླ་ཕོགས་རེ་རག་ཨ་ནི་སོ་སོ་ཁྱིམ་བྱས་ཨ་ནི་ཅིག་སོ་སོ་ཨོ་ཙི་འགྲིག་ཡོད་བསམ་དུས་ཙམ་པ་ལ་ཨ་ནི་ཕ་གིར་སོ་སོ་རྐུབ་བཀྱག་སྒང་ལ་བསྡད་ནས་ག་རེ་བཤད་བཤད་འདྲ་བོ་ཅིག་རེད་འདུག་བ། དེ་འདྲ་མ་རེད་བ། སོ་སོ་ཧྲ་ཏག་ཏག་ཆགས་སོང་ན་ད་བོད་རྩ་དོན་དོན་དག་ལ་ཨ་ནི་བྱེད་ད། བོད་རྩ་དོན་དོན་དག་ལ་བྱེད་ལབ་དུས་ཡིན་གཅིག་མིན་གཅིག་རྐུབ་བཀྱག་སྒང་ལ་བསྡད་ནས་བོད་གཞུང་ལ་ཕ་གི་ལ་བྱེད་དགོས་ཡ་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་ག་དུས་ནས་དུས་རྟག་ཏུ་གསུང་གི་ཡོད་རེད། ང་རང་ཚོ་བོད་མི་རེ་རེ་ངོ་རེ་ལ་མཇིང་པའི་སྒང་ལ་འགན་ཡོད་ད། དེ་རྒྱུ་མཚན་ག་རེ་ལབ་ཡོད་རེད། ཐ་ན་སོ་སོ་ནང་མི་གཅིག་ཡིན་པ་ཡིན་ན་ཁྱེད་རང་སོ་སོ་སྤུ་གུ་ལ་བོད་སྐད་ཧྲ་ཏག་ཏག་ཅིག་བསླབ་བྱས་ནས་སོ་སོ་ནང་ལ་ཡ་ཅིག་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་ད་ཞེ་པོ་ཞེ་པོ་མ་འཇོན་པ་ཡིན་ན་སོ་སོ་རང་གི་བོད་པའི་གི་ཐུན་མོང་མ་ཡིན་པའི་ཕྱག་ཆེན་པོ་བྱེད་སྟངས་ཅིག་སོ་སོ་སྤུ་གུ་ལ་ཡང་མིག་དཔེ་ཡག་པོ་ཞིག་བསྟན་ཐུབ་པ་ཡིན་ན་དེ་ཡིས་ཁྱེད་རང་གི་བོད་པ་ཡིན་པ་གི་འགན་དེ་ཁྱེད་རང་འཁྱེར་གྱི་ཡོད་རེད་ད། ང་ཚོ་དེ་འདྲ་ཅིག་ཡང་བྱེད་མ་ཐུབ་པ་ལ་ཨ་ནི་ད་རུང་དཔེ་སྤྱི་ཚོགས་དྲ་ལམ་ནང་ལ་ཡ་ཁ་བདེ་པོ་བཤད་བྱས་ནས་ཨ་ནི་མི་མང་པོ་ཅིག་གིས་ད་དཔེ་ཁོ་རང་བཤད་ཀྱི་འདུག་བ་ད་རུང་། སོང་ཙང་ངས་ད་ལན་རྣམ་པ་ཚོ་ལ་ངས་བརྙན་ཐུང་འདི་བརྒྱུད་ལམ་བྱས་ནས་འབོད་སྐུལ་རང་ཡིན། ད་མ་འོངས་པ་ང་རང་ཚོ་དངོས་གནས་སྤྱིར་བཏང་ངས་ག་དུས་ཡིན་ན་ཞུ་གི་ཡོད་རེད་བ། ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ང་རང་ཚོ་བོད་པའི་གི་ཅིག་གི་བརྙན་ཐུང་བཟོ་མཁན་ག་ཚོད་མོ་ག་ཚོད་མང་པོ་ཡོད་ན་ཡང་ཁྱད་པར་ཅི་ཡོད་མ་རེད། དཔེ་ཡག་པོ་རེད། དགའ་བསུ་ཡོད། ཡིན་ན་ད་དོན་ཤོད་ད། སློབ་སྦྱོང་ཡོད་མཁན་སློབ་སྦྱོང་ཐོག་ལ་ཡ་མ་ཅིག་གི་དངོས་གནས་བརྙན་ཐུང་དེ་ཚོ་དངོས་གནས་ཅུང་བརྗོད་གཞི་འདྲ་མིན་སྒང་ལ་ཡ་འདུག་མི་མང་ལ་ཕན་ཐོགས་ཡོད་པའི་གི་མི་མང་ལ་ཡ་ཅིག་གི་དངོས་གནས་ཅིག་གི་ཐུགས་ཕན་གསོས་ཡས་འདྲ་བོ་ད། དངོས་གནས་ཅིག་མ་འོངས་པ་མི་སྐྱོ་བོ། ཨ་ནི་ཅིག་མི་ལམ་ཁ་མ་རྙེད་མཁན། མི་ཅིག་ཤེས་ཡོན་ཐོག་ནས་ཕུང་བསྡད་མཁན། དཔལ་འབྱོར་ཐོག་ནས་ཕུང་བསྡད་མཁན། དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་དངོས་གནས་སུམ་སོ་སོ་རང་གི་ཇུས་བཏོན་བྱས་ནས་ལམ་ཁ་བཏོན་བྱས་ནས་དེ་ཚོ་ཐོག་ལ་ཡ་དངོས་གནས་སུམ་ཅིག་གི་ཐབས་ལམ་ཅིག་བཏོན་བྱས་ནས་ཨ་ནི་དེ་འདྲའི་ཐོག་ལ་ཡ་ཅིག་བརྙན་ཐུང་བཟོས་བྱས་ནས་བཟོས་ད། དངོས་གནས་སུམ་དེ་འདྲའི་ཐོག་ལ་ཡོད་མ་རེད། ཨ་ནི་མ་དགོས་པའི་རྙོག་དྲ་ཟང་ངེ་ཟིང་ངེ་ཆུང་ཆུང་དེ་འདྲའི་ཡར་བསླངས་བྱས་ནས་ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཅིག་གི་ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་འདྲའི་བཤད་བྱས་ནས་ཨ་ནི་དེའི་གི་སྤྱི་ཚོགས་ད་བརྡབ་གསིག་བཏང་ཡས་མ་གཏོགས་སྤྱི་ཚོགས་ལ་ཕན་ཨ་ན་ཅིག་ཡོད་མ་རེད་ད། སོང་ཙང་ད་ད་ལན་ང་རང་གི་བརྙན་ཐུང་འདི་བརྒྱུད་ལམ་ནས་རྣམ་པ་ཚོ་ལ་ཡང་བསྐྱར་འབོད་སྐུལ་རང་ཡིན་རེད་བ། ལྷག་པར་དུ་ཨ་ནི་ཅིག་གི་ད་ལྟ་ང་རང་ཚོ་གི་ཅིག་གི་བཙན་བྱོལ་སྤྱི་ཚོགས་འདི་ད་ལྟ་ཡག་པོ་འགྲོ་བསྡད་པའི་སྐབས་ལ་ཡ་ཨ་ནི་ཅིག་འདི་ནང་ལོགས་ལ་ཡ་ཅིག་ཟིང་ཆ་བསླང་ཡས་ཀྱི་གནས་ཚུལ་བཤད་ཡས་དང་ལྷག་པར་དུ་ཨ་ནི་ཅིག་ང་རང་ཚོ་ཆོལ་ཁ་གསུམ་འདི་གོང་ས་མཆོག་གིས་ད་ག་དུས་ཡིན་ན་གསུངས་བསྡད་ཡོད་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། འདི་ངེས་པར་དུ་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ལབ་ནས་ཞུ་ཡས་ཡིན། ང་རང་ཚོ་ངས་ག་དུས་ནས་ཞུ་གི་ཡོད། ནང་བཀྲ་ཤིས་པ་ཡོད་ན་ཕྱིའི་དོན་འགྲུབ་པ་དེ་ཨ་ནི་བཤད་མི་དགོས་རེད། བརྗོད་དུ་མེད་པ་རེད། ནང་ཁོ་རང་བཀྲ་མ་ཤིས་པ་མེད་ཚ་བཀྲ་མ་ཤིས་པ་ཡོད་ན་ཕྱིའི་དོན་འགྲུབ་པ་ཁོ་རང་ཡོད་མ་རེད། སོ་སོ་ང་རང་ཚོ་བོད་མི་ནང་ཁུལ་ཁོ་རང་འཆམ་པོ་མེད་པ་ཡིན་ན་ཕྱི་ལོགས་ལ་ཨ་ནི་ཅིག་བོད་དོན་ཐོག་ལ་ཡ་ལས་འགུལ་སྤེལ་ཡས་དང་བོད་དོན་ཐོག་ལ་ཞུ་གཏུག་བྱེད་ཡས་དང་དེ་ཚོ་ཕ་རི་སྤང་གི་རེད། ཨ་ལས་ནང་ཧྲ་ཏག་ཏག་དགོས་རེད་བ། དེའི་སྡེ་བ་ལ་ཅིག་གིས་བོད་པའི་རྩ་དོན་ཐོག་ལ་ཡ་རོགས་པ་ཅིག་བོད་པའི་རྩ་དོན་ཐོག་ལ་གནས་སྟངས་ཛ་དྲག་ཅིག་ཐུག་སོང་ན་དངོས་གནས་སུམ། ཆོལ་ཁ་དབྱེ་མེད་ཆོས་ལུགས་དབྱེ་མེད། ལམ་སང་ཐག་ཟེར་ནས་དཀའ་ངལ་དེ་སེལ་ཐབས་ཆེད་དུ་ལ་ཡ་མི་ཚང་མ་དེ་ག་ལ་ཡ་ལམ་སང་འབུངས་བྱས་ནས་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་དགོས་འདུག་བས། མི་མང་མི་ཐོག་ནས་རྒྱབ་སྐྱོར་བྱེད་དགོས་འདུག་བས། དེ་འདུག་སེ་ཡོང་དགོས་ཡ་དེ་ང་ཚོའི་གི་ད་ལས་འགན་གཙོ་བོ་ཆགས་བསྡད་ཡོད་ད་ལྟའི་ཆ་ལ་ཡ། ད་ད་ལྟ་མང་པོ་ཞུ་མ་དགོས་པ་བྱས་རེད་བ། ཨ་ནི་ད་གཙོ་བོ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ད་ལྟ་ཉེ་ཆར་ང་རང་ཚོ་སྤྱི་ཚོགས་ནང་ལ་ད་པད་མ་བཀོད་པ་དེ་བོད་པ་རེད་དམ་མ་རེད་ལབ་ཡ་གི་གནས་ཚུལ་ཞིག་ད་དེ་ལ་ང་རང་ཚོ་གི་སྲིད་སྐྱོང་གིས་2025་རེད་རྩ་6་རེད་ཅིག་ལ་ཡ་གསལ་པོ་ཞེ་པོ་གསུངས་པ་རེད་སྲིད་ཟུར་གྱིས། དེའི་སྐོར་ལ་ཡ་ང་ཚོ་སྲིད་ཟུར་གྱིས་ད་ལྟ་ཉེ་ཆར་Geopolitics Canada Toronto ལ་ཡ་གཞོན་སྐྱེས་མཉམ་དུ་ལ་ཡ་འདུག་བགྲོ་གླེང་ཅིག་ནང་ལ་ཁ་གསལ་པོ་ཞེ་པོ་གསུངས་ཡོད་རེད། རྣམ་པ་ཚོ་མང་པོ་ཅིག་གིས་གཟིགས་ཡོད་རེད། ད་དྲ་རྒྱ་ནང་ལ་ད་རུང་དེའི་ཐོག་ལ་ཧ་གོ་གི་མེད་ལབ་མཁན་དེ་འདྲས་འདུག་བ། བརྙན་ཐུང་བཟོ་མཁན་ཅིག་ཡིན་ཚར་དུས་ཙམ་པར་ཡ་དེ་ཚོ་ཐོག་ལ་ཡ་ནི་ཏོག་ཙམ་ཅིག་སོ་སོའི་གི་བརྗོད་གཞི་འདི་སྐོར་ལ་མ་བཟོས་སྔོན་ལ་ཡ་ཏོག་ཙམ་དེ་ཡར་མར་འདི་ཐོག་ལ་ཡ་ཅིག་གི་ཉམས་ཞིབ་བྱེད་ཡས་དང་འདི་ཐོག་ལ་ཡ་སོ་སོ་ངོས་ནས་ཅིག་གི་ཞིབ་འཇུག་བྱེད་ཡས་དང་ཏོག་ཙམ་བྱེད་དགོས་དེ་གལ་ཆེན་པོ་རེད་བ། གང་ཡིན་ཟེར་ན་འདི་སྐོར་ལ་རྣམ་པ་ཚོ་གཟིགས་དང་། འདིའི་ཚོགས་འདུ་ནང་ལ་སྲིད་སྐྱོང་གིས་གསལ་པོ་ཞེ་པོ་གསུངས་འདུག་བ། རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་ཡིན་ན་རེད། ཨ་ནི་ཁོ་རང་གིས་འདི་གསལ་པོ་ཞེ་པོ་གསུངས་ཤག་འདི་ད་ལྟ་ཁོང་གིས་གསུང་རྒྱུ་དེ་ངས་གཤམ་ལ་བཞག་གི་ཡིན། རྣམ་པ་ཚོ་དེ་ཁྱུག་གཟིགས་དང་རེད་བ། ང་རང་པད་མ་བཀོད་པ་གྲོགས་པོ་ཡོད་རེད་པ། གྲོགས་མོ་མང་པོ་ཡོད། ང་རང་འཛིན་གྲྭ་གཅིག་པ། དངོས་གནས་བྱས་ན་ངའི་best friends་ཡོད་རེད་པ། བློ་བཟང་ཚེ་ཐར་རེད། ཁོ་རང་གང་ས་པད་མ་བཀོད་པ་རེད། ཡོད་རེད་པ། བོད་པ་རང་རེད། བོད་པ་མ་རེད་ལབ་མཁན་ཞིག་ཡོད་རེད་པ། སུ་ཡིན་པ་ཡིན་ནའི་ཡང་དཔེ་ནོར་རེད་ད། རྒྱལ་རབས་ལོ་རྒྱུས་ཐོག་ནས་ནོར་རེད་ཡོད་རེད་པ། བཟང་སྤྱོད་ཐོག་ནས་ནོར་རེད། ཁོ་རང་མགོ་མ་ཚོས་ཅིག་བཤད་བསྡད་ཀྱི་རེད། བོད་པ་རང་རེད། ང་སྐུ་ཕྲེང་འགྲོ་མྱོང་ཡོད་རེད་པ། སྐྱེ་ཆུང་མེས་པོ་འགྲོ་མྱོང་། ང་པད་མ་བཀོད་པ་ལྟ་ས་སེམས་ཅན་མི་ཅང་ཅང་འདི་གྲོགས་པོ་གྲོགས་པོ་མང་མང་ཅག་ཅག་ཨ་ནི་བོད་པ་རང་རེད། ཨ་ནི་འདི་བོད་པ་མ་རེད་ལབ་ཡིན་ད། ང་མ་རེད་ད། ཁ་སང་ང་ཀླིབ་ཆུང་ཆུང་ཞིག་མཐོང་སོང་ར། བཤད་མཁན་དེ་མཐོང་མ་སོང་། རྒྱུ་མཚན་ག་རེ་བཤད་བསྡད་ཀྱི་ཡོད། ངས་ད་བུ་ང་ཉན་མེད། ག་རེ་ག་རེ་ཉན་མེད་ལབ་པ། ཉན་དགོས་ཡ་ཡོད་མ་རེད། རྒྱུ་མཚན་ཁོ་རང་ཡོད་མ་རེད། དེ་ཡིན་དུས་གང་ལ་འདི་འདྲ་ལབ་ཡ་དེ་ཡག་པོ་ཡོད་མ་རེད། གོང་ས་མཆོག་དགོངས་པ་ག་རེ་ཟེར་ན། པད་མ་བཀོད་པ་དེ་བོད་པ་ཡིན་པ་ཨ་ཅང་ཅང་། ཧི་མ་ལ་ཡའི་རྒྱུད་ཚང་མ་ང་ཚོ་བོད་རྒྱུད་གཅིག་པ་རེད། ཡོད་རེད་པ། སོག་པོ་ཡིན་པ་ཡིན་ན་ཡང་ནང་བསྟན་གཅིག་པ་རེད་ལབ་བྱས། གོང་ས་མཆོག་དགོངས་པ་ལ་དཔེ་འཛམ་གླིང་འདི་ག་ཚོད་ཡིན་ནའི་ཆེ་རུ་ཆེ་རུ་ཆེ་རུ་བཟོ་ཡ་བྱེད་འདུག་བ། དེ་བྱེད་བསྡད་དགོས་རེད་པ། འདི་ཡིན་དུས་གང་ལ་འདི་དངོས་གནས་རང་ལབ་མཁན་སུ་ཡིན་ན་ངོ་ཤེས་ཀྱི་མེད། ལྟ་ཡ་མེད། དཔེ་ནོར་རེད། འདི་བཤད་རྒྱུ་ཡོད་མ་རེད། ཁོ་ཚོས་ལབ་མ་ཚོས་ལ་བཤད་རེད་པ། ཁྱེད་རང་ལབ་པ་dialect་ཡིན་པ་ཡིན་ན་རེད་པ། ཁམས་པ་ནང་ལ་ཡང་ཁམས་པ་dialect་མང་པོ་ཞེ་པོ་ཅིག་ཡོད་རེད། ཨ་མདོ་ནང་ལ་ཨ་མདོ་dialect་མང་པོ་ཞེ་པོ། དབུས་གཙང་ནང་ལ་དབུས་གཙང་dialect་མང་པོ་ཞེ་པོ་ཅིག་ཕར་ཚུར་དངོས་གནས་རང་dialect་ཐོག་སྐད་བཤད་ན་མགོ་ཡི་ཚུགས་མ་རེད། རེད་པ། ཡང་འདི་ཁོ་ཚོ་བོད་པ་དངོས་གནས་རང་རེད། ད་འདི་ལས་ངེད་ཀྱི་ལྷ་ང་ལ་བཤད་མཁན་འདི་གི་རེད་ད། རྒྱུ་མཚན་འདི་འགྲེལ་བཤད་རྒྱག་ལ་ངས་ཆ་ཚང་འགྲེལ་བཤད་རྒྱག་པ། རྒྱལ་རབས་ལོ་རྒྱུས་ཐོག་ནས་ག་འདྲ་རེད་ཟེར་བརྗོད་རེད་པ། ད་ལྟ་དངོས་གནས་བཤད་ན་རེད་པ། ཁྱེད་རང་ཚོ་སྐུ་ཕྲེང་འགྲོ་ཡོད་ན་རེད་ད། རི་ཕ་ཁ་བོད་ཕྱོགས་ལ་པད་མ་བཀོད་པ་མང་ང་ཡོད། སྐུ་ཕྲེང་ཕྱོགས་ལ་བོད་མི་བཀོད་པ་ཉུང་ང་ཡོད་རེད། ད་ལྟ་གྲོང་གསེབ་ཅིག་ན་གྲོང་གསེབ་བརྗེས་ཆ་གྲོང་གསེབ་12་རེ་ཅིག་ཡོད་རེད་པ། ད་ལྟ་བོད་ཕྱོགས་ལ་ཕ་ཡོད། བོད་ནང་ལ་ཡོད་རེད་ད། རྒྱ་མི་གིས་བོད་པ་རེད་ལབ་ཀྱི་རེད། ང་ཚོ་ནང་ལོགས་ལ་བོད་པ་མ་རེད་ན་ག་རེ་ལབ་ཀྱི་ཡོད་རེད་པ། ཁོ་ཚོ་བོད་པའི་ས་ཆ་ནང་ལོགས་ལ་ཡོད་རེད། ས་ནང་ལོགས་ལ་ཡོད་རེད། ཕར་ཕྱོགས་ལ་བོད་པ་ད་ལྟ་མང་ང་ཡོད་རེད། དེ་ཚོ་ཉུང་ང་ཡོད་རེད་ད། འདི་ཡོད་ཚོད་གང་ལ་ནི་རྒྱ་མི་གིས་བོད་པ་རེད་ལབ་ཀྱི་རེད། ང་ཚོ་བོད་པ་ནང་ལོགས་ལ་མ་རེད་ལབ་ཀྱི་ད་ཧམ་པ་ཆེ་ཐག་ཆོད་ཡོད་རེད་པ། ཁོ་རྒྱ་མི་ལ་དགོས་ཡ་རང་བཤད་བྱེད་དགོས་དེ་ཆོ་བཅས་ཡོད་མ་རེད། དེ་སོང་ཙང་དེ་འདྲ་རྩ་ནས་མ་ལབ་རོགས་གྱིས། ཨ་ནི་ང་ཚོ་ཚང་མ་བོད་རིགས་སྤུན་ཟླ་ཚང་མ་གཅིག་པ་རེད། ཁྱེད་རང་ཨ་མདོ་ཡིན་ནའི་རེད། ཁམས་པ་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། ང་ཚོ་ཚང་མ་བོད་པ་གཅིག་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་རེད། མཐུན་སྒྲིལ་བྱེད་དགོས་པ་རེད། ང་ཚོ་བོད་རིགས་སྤུན་ཟླ་ད་སང་ཉིན་ང་ཚོ་གོང་ས་མཆོག་གི་དགུང་ལོ་99་འཁོར་བའི་གོ་སྟོན་མཛད་སྒོ་སྲུང་བརྩི་བྱེད་དགོས་པ་རེད། གོང་ས་མཆོག་གི་མི་ཚེ་འདི་ནང་ལ་སྐུ་ལས་བསྐྱོན་པ་དང་གྲུབ་འབྲས་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་ཆོལ་ཁ་གསུམ་གཅིག་ཟེར་ཡ་ཡོད་རེད་པ། དངོས་གནས་རེད། བོད་གཞུང་ནང་ལ་སློབ་གྲྭ་ནང་ལ་སྒྲིག་འཛུགས་ནང་ཚང་མ་གཅིག་ཁྲིད་ཐུབ་ཡ་ཅིག་འདུག་བ། ཆེ་ཤོས་ཆེ་ཤོས་བྱས་རེད། འདི་ཡོང་དུས་གང་ལ་གོང་ས་མཆོག་གི་ད་གོ་སྟོན་ཕེབས་ཡོང་དུས་གང་ངས་ད་གིན་ལ་ད་གིན་ཞུས་པ་ནང་བཞིན་ཕྱི་རྒྱལ་ཁག་ལ་ཕེབས་ཉུང་རུ་འགྲོ་གི་ཡོད་རེད། གོང་ས་མཆོག་གི་དགོངས་པ་དེ་རྟོགས་བྱས། ང་ཚོ་དག་སྣང་བྱས་བསྡད་པ་ཡིན་ན་རེད་ད། ང་ཚོ་མཐུན་སྒྲིལ་གཅིག་སྒྲིལ་ཡག་ག་རེད། གཉིས་ནས་ཚུར་སེམས་ཁམས་ལ་ཡག་ག་ཕན་གི་རེད། སེམས་ཤུགས་ཆག་ཡོད་དེ་གི་ལ་སོགས་compassion based leadership གོང་ས་མཆོག་གསུང་སྐོར་ལ་ཤོར་འགོ་ཁྲིད་ཡག་ག་བྱེད་ཐུབ་གི་རེད། འཛམ་གླིང་ལ་ཡག་ག་ཕན་ཐུབ་གི་རེད་བ། འདི་སོང་ཙང་ཨ་ནི་དེ་འདྲ་ལབ་མཁན་ཡོད་ན་རྩ་ནས་མ་ལབ་ཤེས་པའི་ནོར་བསྡད་ཡོད་རེད་བ། ཡང་འདི་སོང་ཙང་ནི་ང་པད་མ་བཀོད་པ་གང་ས་གྲོགས་པོ་གྲོགས་མོ་ཚང་མ་ལ། ཁོ་ཚོ་སྤྱི་ཚོགས་ནང་ལ་ཡོང་རྐྱང་བྱེད་དགོས་རེད། བཤད་མཁན་ཉུང་ཤས་གཅིག་ལས་ཡོད་མ་རེད། ཉུང་ཤས་གཅིག་ཁ་ལ་བལྟས་བྱས་ཨ་ནི་སེམས་ཤུགས་ཆག་པ་ཡིན་ན་རེད་ད། ཁོ་ཚོ་ཉུང་ང་སྡུག་ག་བྱེད་མཁན་བཟོས་ར་ཁོ་ཚོ་ཁྱེར་འདུག་གོ་རེད་བ། མང་ང་གི་བོད་པ་ཚང་མ་གཅིག་པ་རེད་ལ་ཁྱེད་རང་ཚོ་ལ་དགའ་བསུ་བྱེད་མཁན་མ་གཏོགས་སྡུག་ག་བསམ་མཁན་ཡོད་མ་རེད། དེ་ད་ང་ཚོ་དེ་ནས་ཕར་བཤད་བཞག་དགོས་བ། གོང་འགོ་ཚུགས་ལ་མ་ཚུགས་ལ་ཅིག་བཤད་དགོས་རེད་བསམ་བྱས། དེ་ཚོ་ཁོང་ཚོ་བློ་ཕམ་མ་བྱེད་རོགས་བྱེད། ལབ་རོགས་བྱེད་ཡ་ལོ། ངས་ཁ་སང་སྔོན་མ་ལབ་བསྡད་ཀྱི་ཡོད། ང་ས་ད་ ད་ང་སྟོན་པ་དཀོན་མཆོག་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། ངས་བཀའ་ཤག་ལ་འདི་འདྲ་སླེབས་དུས་ངས་ལབ་ཀྱི་ཡོད། ད་ལྟ་སྲིད་སྐྱོང་པད་མ་བཀོད་པ་སྐད་ཤེས་མཁན་ཅིག་སླེབས་ཡོད་རེད་ད། རང་ཡང་མཇུག་མ་པད་མ་བཀོད་པ་རང་ཅིག་འདིར་སླེབས་དགོས་རེད་ད། རང་ཡང་ང་ཚོ་བོད་པ་གཅིག་པ་གཅིག་རྐྱང་རེད་ད། ངས་སྔོན་མ་ལབ་མྱོང་། ཨ་ནི་འདི་ཡོང་དུས་སྒང་ལ་ཨ་ནི། ཁྱེད་ཚང་མ་སྤོབས་པ་བྱེད་དགོས་རེད། དགའ་པོ་བྱེད་དགོས་རེད། རེད་བ། ང་ཚང་མ་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་རང་རེད། འདི་ཚོ་ཐུགས་རྗེ་ཆེ། སོང་ཙང་ད། པད་མ་བཀོད་པ་ད་བོད་པ་ཡིན་ད་ཡིན། ད་ལྟའི་ཆ་ལ་ཡ་ང་རང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་ད་ང་རང་ཚོ་གི་ནང་པའི་གི་གཞུང་འདི། ད་ང་རང་ཚོ་བོད་པ་འདྲ་བོ་ཆ་བཞག་པ་ཡིན་ན་རྣམ་པ་ཚོ་གཟིགས་ད་ད། དགོན་སྡེ་ཁག་དེ་བ་གཟིགས་ད། གདན་ས་ཁག་ལ་གཟིགས་ད། དེ་མ་ཡིན་པའི་ད་ལྟ་ང་རང་ཚོ་ཝཱ་ར་ཎ་སི་སློབ་གྲྭ་ལ་ཡང་རྣམ་པ་ཚོ་གཟིགས་ད། ང་རང་འདྲ་བོ་ཡིན་ན་ཕྱི་ལོ་1997ལ་ཕ་གིར་འཛུལ་བ་ཡིན། 2005ལ་མར་ཐོན་པ་ཡིན། ང་ཚོ་འཛུལ་དུས་ཙམ་པ་ལ་ཡང་ང་རང་ཚོ་བོད་པ་ཤུགས་ཆེ་བ་ང་རང་ཚོ་བོད་པའི་སྤུ་གུ་རེད། ད་ལྟའི་ཆ་ལ་རྣམ་པ་ཚོ་མར་སོང་ནས་གཟིགས་ད། ཕ་གིའི་ནང་ལོགས་ལ་སློབ་ཕྲུག་སུ་སུ་ལྷག་ཤག་ཧི་མ་ལ་ཡ་རི་ཇན་གྱི་མི་རྐྱང་རྐྱང་རེད། ཁུ་ནུ་སྤི་ཏི་ལ་དྭགས་གར་ཞ་མོན་རྟ་དབང་མེའོ། དེ་བ་ནས་རྐྱང་རྐྱང་རེད། རྣམ་པ་ཚོ་གཟིགས་ད། དེ་ཡག་པོ་རེད་བ་ད། ད་ང་རང་ཚོ་གི་བོད་པའི་གི་ཨ་ནི་ཅིག་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་མཁན་ད་ཧི་མ་ལ་ཡའི་གི་རི་རྒྱུད་ཁག་གི་མི་སྣ་ཚོ་ཆགས་བསྡད་ཡོད་རེད་བ། གོང་ས་མཆོག་གིས་ཐུགས་འགན་གསལ་པོ་བཞེས་བྱས་ནས་ག་དུས་ཡིན་ན་ལ་དྭགས་ལ་འདུག་ལོ་རེ་ལོ་རེ་ཁོང་ལ་དྭགས་ལ་ཕེབས་དུས་ཙམ་པ་ལ་གསུང་གི་འདུག་བ། ཞལ་དྲོན་མོ་ངོས་ནས། དེ་རྒྱུ་མཚན་ཡོད་རེད་བ། ང་ཚོ་བོད་པ་ཡིན་བོད་པ་ཡིན་ཅིག་གི་བོད་པ་ཞེ་པོ་ཁ་ཅིག་ཡིན་མདོག་མདོག་བྱེད་བྱེད། བོད་པ་ང་རང་ཚོ་སྟོང་འགྲོ་གི་འདུག་བ་ད། བོད་པ་ད་ལྟ་གདན་ས་ཁག་ལ་བོད་པ་ཞེ་དྲག་བསྡད་མཁན་ཡོད་མ་རེད། སློབ་གྲྭ་ཁག་ལ་བོད་པ་བསྡད་མཁན་ཞེ་དྲག་ཡོད་མ་རེད། ཚང་མ་སོ་སོ་གི་ཨ་ནི་ཅིག་སྒེར་གྱི་སོ་སོ་དཔལ་འབྱོར་བཟོ་ཡས་དང་ཨ་ནི་སོ་སོ་ཅིག་གི་མ་འོངས་པ་ལ་སོ་སོ་མི་ཚེ་གི་མདུན་ལམ་བཟོ་ཡས་ཆེད་དུ་ལ་མང་ཆེ་ཕྱིའི་རྒྱལ་ཁབ་ལ་ཤར་འགྲོ་གི་ཡོད་རེད་བ། དེ་ཚོ་མཁྱེན་གསལ་རེད་བ་རྣམ་པ་ཚོ། སོང་ཙང་ངེད་ཀྱིས་ད་ལན་ད་མང་པོ་ཞུ་མ་དགོས་པ་བྱས་རེད་བ། ཨ་ནི་ད་ང་རང་ཚོ་བོད་རིགས་སྤུན་ཟླ། ང་རང་ཚོ་བཙན་བྱོལ་ནང་ལ་བཞུགས་སྡོད་མཁན་བོད་རིགས་སྤུན་ཟླ་ཚང་མ་ལ་འབོད་སྐུལ་ད་ག་རང་ཡིན། རྣམ་པ་ཚོ་ངོས་ནས་ཅིག་གི་ད་ཕྱིན་ཆད་ལ་ཡ་ཅིག་དེ་འདྲའི་ཐོག་ལ་གནས་ཚུལ་དེ་འདྲའི་སྐོར་ལ་ཡ་ཅིག་སྤྱི་ཚོགས་དྲ་ལམ་ནང་ལ་ཡ་ཅིག་གི་ཨ་ནི་ཅིག་མི་མང་བརྡབ་གསིག་འགྲོ་ཡས་དང་མི་མང་ཡང་ཕོག་ཐུག་འགྲོ་ཡས་དང་མི་མང་ལ་ཡ་སེམས་ཤུགས་ཆག་ཡས་དང་དེ་འདྲའི་གི་གནས་ཚུལ་སྐོར་ལ་ཡ་ཨ་ནི་ཅིག་གི་མ་གསུང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ལྷག་པར་དུ་ན་རྣམ་པ་ཚོ་ཁྱེད་རང་ཚོ་བོད་མི་ས་ཡ་དྲུག་གཅིག་སྒྲིལ་ག་འདྲ་བྱེད་དགོས་འདུག་ཆོལ་ཁ་གསུམ་དེ་གཅིག་སྒྲིལ་ག་འདྲ་བྱེད་དགོས་འདུག་ང་རང་ཚོ་ཆོལ་ཁ་གསུམ་དེ་གཅིག་སྒྲིལ་བྱས་བྱས་ནས་ང་རང་ཚོ་ནུས་པ་ག་རེ་བསྟན་ཡས་འདུག་ང་རང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱས་བྱས་ནས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་ང་རང་ཚོ་གི་བོད་པའི་གི་རྩ་དོན་དེ་ག་འདྲས་ཡར་འཁྱེར་དགོས་འདུག་དེ་འདྲའི་ཐོག་ལ་བསམ་འཆར་བཏོན་བགྲོ་གླེང་བྱས་ཨ་ནི་གཅིག་གཅིག་གི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད་བ། གཅིག་གཅིག་གོ་བསྡུར་བྱས་བྱས་ནས་ཨ་ནི་གཅིག་གི་འདི་ཐོག་ལ་ཡ་གཅིག་གི་བསམ་ཤེས་བྱས། བགྲོ་གླེང་བྱས། ཨ་ནི་གཅིག་གི་བསམ་ཚུལ་གསར་པ་རེ་ག་རེ་བཏོན་ཡོད་འདུག་ཨ་ནི་དེའི་ཐོག་ལ་ཨ་ནི་གཅིག་གི་ཕྱག་རོགས་ག་རེ་གནང་ཡས་འདུག་དེ་འདྲའི་ཐོག་ལ་ཨ་ནི་གཅིག་ང་ཚོས་གི་བྱེད་ཐུབ་པ་ཡིན་ན་ཏན་ཏན་ཨ་ནི་གཅིག་ང་ཚོས་གི་དངོས་གནས་བདེན་མཐའ་དེ་གང་མགྱོགས་མགྱོགས་གསལ་ཐུབ་ཡས་དང་ལྷག་པར་དུ་གསལ་མ་ཐུབ་པ་ཡིན་ན་ཕ་གིའི་ང་རང་ཚོ་ལ་རྒྱབ་བསྡད་མཁན་ཚོ་ལ་གོ་བརྡ་ཅིག་ཏན་ཏན་འགྲོ་གི་རེད་བསམ་ནས་ང་རང་གི་རེ་བ་ཡོད། ཡིད་ཆེས་ཡོད། སོང་ཙང་ད་མང་པོ་འདྲ་བོ་ཅིག་ཆགས་སོང་། མཐའ་དོན་ང་ད་ག་རང་ཞུ་གི་ཡིན། ད་མ་འོངས་པ་རྣམ་པ་ཚོ་ད་བརྗོད་གཞི་ག་འདྲ་ཅིག་སྐོར་ལ་ཡ་བརྙན་ཐུང་ད་བཟོ་གི་ཡིན་ན་རེད། ཨ་ནི་དམིགས་བསལ་གྱི་བརྙན་ཐུང་བཟོ་མཁན་ཚོ་ཡིན་ན་རེད། ཨ་ནི་དེ་མ་ཡིན་པའི་གི་ཅིག་ང་རང་ཚོ་བརྙན་ཐུང་གཟིགས་བསྡད་མཁན་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཡིན་ན་རེད། ཨ་ནི་མི་གཅིག་སྒྲིལ་ཐོག་ལ་སྐད་ཆ་བཤད་མཁན་སུ་རེད་ཤག་བོད་མི་མང་བོད་མི་ས་ཡ་དྲུག་ལ་དངོས་གནས་གསུམ་ཕན་མཁན་གྱི་སྐད་ཆ་བཤད་མཁན་སུ་རེད་ཤག་ཨ་ནི་ཆོལ་ཁ་གསུམ་འདི་མ་འཐོར་རེ་བྱས་ནས་ཡར་མཉམ་རུབ་བྱས་ནས་བཞག་མཁན་གྱི་མི་སྣ་དེ་སུ་རེད་ཤག་དེ་འདྲའི་ཐོག་ལ་ཡ་དངོས་གནས་གསུམ་རྒྱབ་སྐྱོར་བྱས། དེ་ཚོའི་ཐོག་ལ་ཡ་བརྒྱུད་སྐུལ་བྱས། དེ་འདྲ་བའི་གང་ཟག་དེ་ཚོ་ཡར་རྐུབ་བཀྱག་སྒང་ལ་སླེབས་ཡས་ཀྱི་ཐབས་ཤེས་བྱས། དེ་ཚོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ད། ད་དེ་དུས་ཚོད་རྙིང་པ་ཆགས་ཚར་རེད། སྔོན་མ་ང་རང་ཚོ་གཅིག་གཅིག་ཕ་ཡུལ་གཅིག་པ་དང་གཅིག་གཅིག་ང་རང་ཚོ་ཤོག་ཁ་གཅིག་པ་གི་མི་ཡར་སླེབས་འདྲ་བོ་ད་དེ་འདྲས་ཀྱི་འདི་ད་དུས་ཚོད་འདི་ཡལ་ཚར་རེད། སྔོན་མ་དུས་ཚོད་གཅིག་ལ་དེ་འདྲས་ཞེ་པོ་ཅིག་དར་སྲོལ་ཡོད་རེད། ཁོ་འདི་ད་ད་ལྟ་འདི་ཡལ་ཚར་ད། ད་ད་ལྟ་འདི་ག་རེ་དངོས་གནས་མི་ཚང་མ་སློབ་སྦྱོང་ཡོད་མཁན་ཆགས་བསྡད་ཡོད་རེད། མི་ཚང་མ་ད་ཅིག་གི་ཐ་ན་སྤུ་གུ་ཆུང་ཆུང་ཡན་ཆད་ཡིན་ན་ད་དེང་སང་དཔེ་ཁོ་རང་དེང་སང་གི་འཕྲུལ་ཆས་ལ་ཡ་ཨ་ནི་ཅིག་དཔེ་ཁོ་རང་དང་དོད་བླངས་བྱས་ནས་ཨ་ནི་ང་ཚོའི་གི་མ་ཤེས་ཡ་དེ་ཚོ་ཨ་ནི་འཕྲུལ་ཆས་ཐོག་ནས་ཁོ་ཚོ་གི་མང་པོ་ཞིག་ཤེས་འགྲོ་གི་འདུག་བ། སོང་ཙང་ད་ང་ཚོའི་གི་བསམ་བློ་གི་འགྱུར་བ་དེ་དེ་འདྲས་གི་མྱུར་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེ་ནང་བཞིན་ང་རང་ཚོ་ཡིན་ན་སོ་སོ་བསམ་བློ་དེ་འགྱུར་བ་བཏང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་མང་པོ་ཞུ་མ་དགོས་པ་བྱས། ཨ་ནི་རྣམ་པ་ཚོ་ལ་ད་འབོད་སྐུལ་ད་ག་རང་ཡིན། ཨ་ནི་ཅིག་མ་འོངས་པ་རྣམ་པ་ཚོ་གི་ཨ་ནི་བརྙན་ཐུང་བཟོ་མཁན་ཡིན་ན་རེད། བརྙན་ཐུང་ལ་དུས་རྒྱུན་དུ་ང་རང་ཚོ་བོད་རིགས་སྤུན་ཟླ་བརྙན་ཐུང་གཟིགས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་རེད། ལྷག་པར་དུ་རྣམ་པ་ཚོ་ངོས་ནས་ལས་འགན་ཆགས་བསྡད་ཡོད་རེད། ཅིག་ང་རང་ཚོ་དངོས་གནས་ཅིག་བོད་རྩ་དོན་ལ་ཕན་པའི་གི་སྐད་ཆ་སུས་བཤད་ཀྱི་འདུག་ང་རང་ཚོ་བོད་མི་ས་ཡ་དྲུག་ལ་དངོས་གནས་གསུམ་ཅིག་གི་རྡོག་རྩ་གཅིག་ཏུ་སྒྲིལ་མཁན་གྱི་སྐད་ཆ་བཤད་མཁན་སུ་རེད་ཤག་ཆོས་ལུགས་དབྱེ་མེད་ཐོག་ནས་ཆོལ་ཁ་དབྱེ་མེད་ཐོག་ནས་སྐད་ཆ་བཤད་མཁན་སུ་རེད་ཤག་བོད་རྩ་དོན་ལ་ཕན་ཐོགས་ཡས་ཀྱི་སྐད་ཆ་བཤད་མཁན་སུ་རེད་ཤག་དེ་ཚོ་རྣམ་པ་ཚོ་ངེས་པར་དུ་རྩད་ཆོད་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེའི་ཐོག་ལ་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞག་རོགས་གནང་། ལབ་ནས་ཞུ་ཡས་ཡིན། ད་མང་པོ་འདྲ་བོ་ཆགས་སོང་ར་བ། མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཡིན། ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་། བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས། ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡ་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།